དེ་རིང་ནང་དབུས་གསར་འགྱུར་ལས་ཁང་ལས་དེ་ནི་སོ་སོ་གི་མི་ཚེའི་ལོ་རྒྱུས། མི་ཚེའི་ལོ་རྒྱུས་ཀྱི་ནང་ནས་ད་རྒྱ་གུང་ཁྲན་བོད་ལ་བོར་ནས་དེ་ནི་59ལོ་གི་དེ་ནི་བྱུང་བ་དང་མྱོང་བ་གི་སྐོར་གྱི་གནས་ཚུལ་དེ་ཞུ་གི་ཡིན། དེ་ནི་ད་དེ་ཡང་1949། ད་50དེ་ཡས་མས་ལས། དེ་ནི་ད་རྒྱ་གུང་ཁྲན་ཟེར་མི་ཅིག་དེ་ནི་བོད་བོར་ཡོང་གི་ཡོད་རེད་ཟེར་ནས། དེ་ནི་ཚང་མ་གིས་ད་ལབ་ཡིན་མདོག་མ་སོང་ན། དེ་ནི་ད་ཤེས་འདུག་གི་དུས་ཚོད་དེ་འདྲ་རེད། དེ་ནི་དེའི་དུས་ལ་ད་ག་རེ་ཟེར་གི་ཡོད་རེད་ལབ་གི་ཡོད་རེད་ཟེར་ན། དེ་ནི་རྒྱ་གུང་ཁྲན་ཟེར་རྒྱུ་དེ་ག་འདྲ་རེད་ཟེར་ན། དེ་ནི་གདུག་རྩུབ་ཆེན་པོ་རེད། དེ་ནི་ད་ལྷ་བླ་མ་གོང་དཔོན་པོ། དེ་ནི་སྡེ་འབངས་ཡུལ་གྲུ་དང་བཅས་པ་ལས། དེ་ནི་ད་བདེ་སྐྱིད་ཡོང་གི་མ་རེད། བདེ་སྐྱིད་མི་ཡོང་ལ་རྒྱུ་མཚན་ཡིན་ན། དེ་ནི་བླ་མ་མི་དཔོན་འཇུ་བཟུང་སྤྲད་འཐབ་རྩོད་རྒྱག་དེ་ནས་བཙོན་ཁང་ནང་བཅུག་ཐ་ན་དམར་གསོད་གཏོང་གི་རེད། དེ་ནས་དེས་མ་ཚད་ད་བདེ་མོ་མི་ཚེ་ཁའི་ནང་ནས་ཡིན་ན་ད་ཡིན་པའི་ཁའི་ཁར། དེ་ནས་ཁྱེད་མི་ཚེ་མི་རབས་ལས་དེ་ནས་སྲུང་སྐྱོབ་བྱས་བསྡད་ཐམས་ཅད་ཀྱི་རྒྱུ་ནོར་དེ་དེ་ནས་འཕྲོག་ནས། དེ་ནས་རྒྱ་མིའི་དབུལ་ཕོངས་ཟེར་བ་ཅིག་དེ་ནས་བཅིངས་འགྲོལ་གཏོང་རྒྱུ་ཡིན་ཟེར་ནས། དེ་ནས་བཤད་ཀྱི་རེད། དེ་ནས་དེ་གའི་གི་འཚོ་བ་སྤྱོད་སྟངས་སྤྱོད་པ་གི་ཐོག་ནས་བཤད་ན་ད་རྟ་ཤ་ཟ་རེད་མི་ཤ་ཟ་རེད་ཟེར་ནས་དེ་ནས་ཁྱེད་མི་གི་སེམས་ནང་ལ་ད་འཇིགས་སུ་རུང་བ་འདྲ་ཅིག་བཤད་དུས་དེ་ནས་ཚང་མ་ད་ཁྱེད་མགོ་སེར་ཆུང་དེ་མ་བསམ་བློའི་ཟུང་ཡན་ཆོད། བསམ་བློ་ཟུང་ཡན་ཆོད་ནི། དེ་ནས་དངངས་སྐྲག་འདྲ་སྐྱེ། འཇིགས་སྐྲག་འདྲ་སྐྱེ་འདུག་གི་རེད། ད་གནས་དུས་དེ་འདྲ་རེད། ད་གནས་དུས་དེ་འདྲ་ཡིན་པའི་སྐབས་ལ་དེ་ནས་ད་མ་ནི་ད་ཨ་མདོ་ནི་ད་ཡུག་གཏོང་གི་བྱས་ཡོད་ཀྱི་རེད་བ་དེ། དེ་ནས་ང་ཚོ་ཁམས་ཁུལ་གྱི་རྒྱུད་ནས་ཡིན་ན་དེ་ནས་དར་རྩེ་མདོ་ནི་ད་ཡོང་ནས་མ་ནི་ཁག་ནང་མ་སོང་ན་ད་མང་པོ་ཅིག་ནས་སྤོ་ནས། དེ་ནས་ཕ་རུ་སྡེ་དགེ་འབྲི་ཕ་རུ་མ་ཁེ་དེ་ནས་ས་ཆ་ཡུལ་སྡེ་ཐམས་ཅད་བོད་ནང་བཟུང་། ད་དེའི་སྐབས་ལ་ད་མ་མཐའ་དུ་མ་སོང་ན་ཕ་སྐྱེ་དེའི་སྔོན་ལ་འབའ་དང་ལི་ཐང་དང་མ་གི་གི་གོ་མིན་ཏང་གི་དུས་སུ་ལས་དེ་ནས་མ་འདྲ་ཤ་ཚ་རྒྱབ་ཁ་དེ་ནས་ཤ་ཚ་ཅོག་ལ་ཀྱི་ལོ་རྒྱུས་རེད། རེད་དེ་དེ་ནས་དང་པོ་ཕོ་ཡོང་དུས་དེ་ནས་ད་ང་ཚོ་བོད་མི་རིགས་ཀྱི་ལོ་རྒྱུས་ཀྱི་རྒྱལ་ཁབ་ཀྱི་མི་རིགས་ཀྱི་འཛིན་སྐྱོང་དེ་དེ་ནས་སྡེ་པ་གཞུང་ཡིན་ཚར་དུས་དེ་ནས་དེ་གའི་འགན་འདྲ་ཆེ་བ་ཅིག་ཁུར་གྱི་ཡོད་པ་གི་རྒྱུ་མཚན་དེ་ཡིན་ན་འདྲ། མི་ནས་དེ་ནས་ཁ་བྲལ་འདྲ་ཅིག་དེ་ནས་ཞི་དུ་ལས་ཁྱེད་འཛིན་ར་རྒྱ་རབ་ཟེར། དང་པོ་ཕོ་ཡིན་དུས་ཁྱེད་ཡོད་མི་གདའ། དེ་ནས་ང་ཚོ་ད་སྡེ་དགེ་གི་ཁོ་ལ་ཡོང་སྡེ་དགེ་གི་ཁོ་ནས་ཡོང་། ད་འབྲི་ཆུ་ཕ་རུ་ནས་དེ་ནས་ཚུར་རུ་ལ་ད་མུ་མཐུད་ནས་དེ་ནས་བོད་ཡོངས་རྫོགས་དབང་བྱེད་དགོས་པའི་དེ་ནས་ད་ངན་སེམས་དེ་ཡོད་པའི་རྒྱུ་མཚན་གྱིས་དེ་ནས་ང་ཚོ་ད་ནུབ་རྒྱུད་དང་ཤར་རྒྱུད་ཀྱི་ཁུལ་གཉིས་བར་ལ་ད་འབྲི་ཆུ་དེ། དེ་ནི་རྒྱུ་ཐག་རིང་པོ་ཐོག་རྒྱུག་གི་ཡོད་རེད་བ། རྒྱུག་དུས་དེ་ནི་ཁོང་ཚོས་ཡོད་ད་ས་ད་རྡོ་ལས་ད་ཞིབ་འཇུག་ད་ཤེས་ཡེ། ཅི་རིགས་ཀྱི་ཉམས་རྒྱུས་འདྲ་ལོན་པའི་རྒྱུ་མཚན་གྱི་ཐོག་ནས། དེ་ནི་འགྲོ་ལམ་གྲུ་ཁ་དེ་གའི་ཧ་ཅིག་གོ་དུས། དེ་ནི་ད་ང་ཚོ་ད་རང་སྐྱོང་ལྗོངས་ཀྱི་ས་ཁུལ་ཟེར་དགོས་ན་འདྲ། ད་ང་ཚོ་སྡེ་དགེ་གི་ས་ཁུལ་ཟེར་དགོས་ན་འདྲ། དེ་མི་དམངས་ཁང་གི་ས་ཁུལ་ཟེར་དགོས་ན་འདྲ། ད་ཁག་གསུམ་ཙམ་ཅིག་ ནས་དེ་ནས་ཐུགས་ཁུར་དུ་མ་སོང་ན་དེ་ནས་བྱས་ཡོད་རེད། དེ་ནས་ཐུགས་ཁུར་བྱེད་དུས་དང་པོ་སྟོད་འདན་ཁོག་གྲུ་ཁ་ནས་དེ་ནས་ཚུར་ཁུར་བྱེད་ཡོང་དུས་ད་དེ་ལ་དཔེ་སྡེ་པ་གཞུང་གི་ད་མགོ་སྐོར་འདྲ་བྱེད་མི་དེ། དེ་ནས་མེ་རྒྱ་མདའ་དཔོན་ཟེར་མི་དེ་རེད། དེ་ནས་མེ་རྒྱ་མདའ་དཔོན་གི་འོག་ལས་དེ་ནས་རུ་དཔོན་བོང་ཟེར་ལེ་འདྲ། ཞལ་ངོ་འབྲོག་ར་ཟེར་ལེ་འདྲ། ད་དམག་དེ་ནས་མི་མང་ད་མང་པོ་ཡོད་ཀྱི་རེད་བ། ད་དེ་གའི་ཁེ་མགོ་སྐོར་ཡི་གི་དུས་སུ་ལས། དེ་ནས་ད་རུ་དཔོན་བོང་ཟེར་གྱི་དེ་དང་ཞལ་ངོ་འབྲོག་ར་ཟེར་གྱི་དེ་གཉིས་དཔེ་མི་དཔའ་མཛངས་ལྡན་པ། བློ་ཁོག་ལྡན་པ་ཡོད་པའི་གི་ཐོག་ནས་དེ་ནས་རྒྱ་གུང་ཁྲན་ལ་ཁ་གཏད་ངན་པ་ལྕགས་རེད་ཟེར་ནས། དེ་ནས་ངེད་ཀྱི་ཨ་ཉོག་ཡུལ་ཡིན་ནའོ། དེ་ནས་སེམས་ལ་ཅིག་ངེས་ཤེས་འདྲ་ཡོད་དགོས་ལ། དེ་འདྲ་གི་ད་གྲགས་པ་ཟེར་དགོས་ན་འདྲ། སྙན་གྲགས་ཟེར་དགོས་ན་འདྲ་ཡོད། ད་དེ་ནས་རུ་དཔོན་གྱི་བོད་གོང་དུ་འདྲ་ཡིན་ན། དེ་ནས་སྔོན་མ་དབྱིན་ཇི་གི་སྤྲད་ཡོང་མི་གི་བི་རི་གན་ཟེར་རེད་ད། བོད་པ་གི་བོད་དམག་གི། དེ་ནས་ད་ལྟ་འདྲ་རྒྱ་མི་གི་མིང་ད་དུང་ཤེས་ན་དེ་ནི་ཆང་ཟེར་གྱི་དེ་ཡིན་དུས་ལས་དེ་དོ་ད་ཁོ་རྒྱུ་ཡོད་ཞིག་གང་ཕ་གོང་གི་ལས་བཙག་དེ་ནས་རུ་དཔོན་ད་ཞལ་ངོ་འབྲོག་ར་དོ་སྐྱེས་པ་གི། དེ་ནས་དམག་འཐབ་བྱེད་དུས་དེ་ནས་ད་སྔ་མ་ཕ་བོང་གཏོར། དེ་ནས་དམག་མི་མང་པོ་བསད་རྨས་བྱས། ད་དེ་འདྲ་གི་དེ་ནས་རྒྱུ་མཚན་གི་དེ་ནས་རུ་དཔོན་བོང་བསད། ཞལ་ངོ་འབྲོག་ར་བསད། དེ་ནས་འདན་ཁོག་གི་ས་དེ་དང་པོ་སྟོད་ཕྱོགས་ནས་ས་དེ་ཤོར་ཡོད་ཀྱི་འདུག་དེ་ནས་སྨད་བར་ཕྱོགས་ནས་ད་བར་ནས་ཟེར་དགོས་རེད། དེ་བར་ནས་ད་ང་ཚོ་གི་འཇོན་ཐང་ལས་བཅའ་སྡོད་བྱེད་པའི་གི་དེ་སྡེ་པ་གཞུང་གི་སྡེ་སྤྱི་དེ་དེ་ནས་ཀ་གཞུང་མདའ་དཔོན་ཟེར་མི་དེ་རེད། དེ་ནས་ཀ་གཞུང་མདའ་དཔོན་གི་འོག་ལས་དེ་ནས་ཞལ་ངོ་དོ་ད་དེ་གི་ཡོད་ཀྱི་རེད་བ། དེ་ད་གོང་ལ་ཀ་གཞུང་མདའ་དཔོན་གི་འོག་ལས་དེ་ནས་རུ་དཔོན་རྩ་རྒྱས་ཇོ་ལགས་ཟེར་གྱི་དོ། དེ་ནས་རྒྱ་དཔོན་ནུ་མ་དབང་འདུས་ཟེར་གྱི། དེ་ནས་ཡོད་ད་ལས་ཤེས་འདུག་ད་དེ་གི་པཱ་ལི་གི་ད་རྒྱ་དཔོན་རུ་དཔོན་སྐྱོ་དཔོན་ད་དེ་པཱ་ལི་གི་དམག་ཤོག་ཡོད་ཀྱི་རེད་བ། ད་ཡོད་དུས་ལས་དང་པོ་ཀ་མདོག་གྲོ་ཁ་ནས་དེ་ནས་མགོ་སྐོར་དུ་མ་སོང་ན་བྱས་ཀྱི་དེ། དེ་ནས་མགོ་སྐོར་བྱས་ན་ཡང་དེ་ནས་སྡེ་པ་གཞུང་ལས་དེ་ནས་ཆ་གི་དོ་ཇུས་ཀྱི་དོ། དེ་ནས་དམག་དོན་གྱི་རིག་པའི་གཞུང་ལུགས་དོ། དམག་འཐབ་བྱེད་རྒྱུ་གི་ཀ་ར་ཀོ་ཞིག་གི་ཉམས་མྱོང་དོ། དེ་ནས་སྒྲིག་འཛུགས་ཡག་པོ་མེད་པའི་གི་རྒྱུ་མཚན་གྱིས་ཁྱེད་རང་ཉི་མ་གཅིག་གཉིས་ཚར་རེ་མི་ཚེ་བསྟན་པའི་གི་ངོ་ལ་ཅིག་གནས་སུ་འདྲ་ཅིག་ཡོད་མ་ད། དེ་ནས་བྱས་ནས་ཚུར་འཇོན་ཐང་འཐེན། དེ་ནས་འཇོན་ཐང་ལ་འདུག་དུས་འོ། དེ་ནས་ད་འདི་ཚོ་སྒར་ཚ་མ་ཚ་གི་དུས་ལ་ཡིན་དུས་དེ་ནས་འཇོན་ཐང་ལ་ཚ་ཚོ་ཚ་མང་གི་དྲིན་ད། དེ་ནས་བྲོས་དགོས་པའི་གི་རྒྱུ་མཚན་ལ་ཐུག་དུས། དེ་ནས་འཇོན་ཐང་ནས་ད་ང་ཚོ་གི་བར་ལམ་ལས་ད་ལྟ་ཀོང་ལི་འདྲ་ཡིན་ན། ཀོང་ལི་15གི་ས་མཚམས་རེད། ཀོང་ལི་15གི་ས་མཚམས་རེད། དར་བིང་འདྲ་ཡིན་ན་དར་བིང་12ཀྱི་ས་ཁུལ་དེ་རེད། དར་བིང་རེད་ལ་ཀོང་ལི་10ཡོད་རེད་བ། དེ་ནས་དེ་ན་ལ་དཔུང་འཇུག་ཏུ་མ་སོང་ན་ཡེ་ཡོང་ད་ཡེ་ཡོང་དུས་དེ་ནས་ད་ང་ཚོ་ས་ལས་དེ་ནས་ཀ་གཞུང་མདའ་དཔོན་དུ་སྐྱེས། རུ་དཔོན་རྩ་རྒྱས་ཇོ་ལ་དོ་གཉིས། རྒྱ་དཔོན་ནུ་མ་དབང་འདུས་དོ་གསུམ་དེ་ད། དེ་ནས་དེ་མིན་ཁ་གུང་རོ་ཞིག་གི་ཅིག་ཁང་པ་ད་སྡོད་ལོ་ལ་ཁེ་ཁང་པ་ཡོད་མི་གི་ནང་ལ་བསྡད་པ་དང་དེ་མ་ཟད། དེ་ནས་སྔོན་རྒྱབ་ལས་དེར་ཞིང་ཁ་མང་པོ་ཡོད་རེད། དེ་གི་གི་ནང་ལས། ད་ལོ་ལྔ་དུ་ཞིག་ཚར་གི་ནང་ལས་སྦ་ཕོབ་གོར་ཕོབ་བསྡད་ཡོད་ད། དེ་ནས་བ་མ་ཟེར་དོ་ད་མཛོ་མོ་དོ་ད་དེ་དོ། དེ་ནས་ད་དེ་གི་འདྲ་མང་པོ་དེ་གི་ཡོད་ད། དེ་ནས་དེ་གི་ཐམས་ཅད་ས་ནང་ལ་བ་རེ་འདྲ་ཅིག་ཤག་འདུག་གི་འདུག་དེ་ནས་ད་ཁོང་ཚོ་གི་འོ་སོ་པ་ས་སྲུང་ཟེར་མི་འདྲ་ཉུང་མ་ལ་སོགས་པ་ཡོད་ཀྱི་རེད་ལ། དེ་ནས་ད་ག་རེ་ཟེར་གི་ཡོད་ཡིན་ན། ཡང་ཐེངས་གཅིག་ལས་དེ་ནས་མ་ད་མགོ་སྐོར་བྱས་འཐབ་འཛིང་བྱས་འགྲོ་རེད་ཟེར་ནས། དེ་ནི་ང་རང་ཚོ་གི་ས་གནས་དེ་དེ་ནི་ཉ་ཤི་རྫོང་སྒོ་ཁ་སྒང་དེ་ནི་ཉ་ཤི་ཕོ་བྲང་། དེ་ནི་ཉ་ཤི་ཕྱོགས་ཀྱི་ཆོས་རྒྱུད་ཀྱི་ཕོ་བྲང་དེ་ཡོད་ས་རེད། ཕོ་བྲང་ཟེར་ལི་རུང་ཆེ་ཡོད་མ་རེད། ཆུང་རེད་དོ་རྩིས་ར་རུང་རེད། དེ་ད་ཕོ་བྲང་དེ་དོ་ངའི་གི་ཁང་པ་གཉིས་ཀྱི་བར་ལམ་ལས། དེ་ནི་ཞིང་ཁ་མང་པོ་ཡོད་རེད། ལམ་ཁ་ཡོད་རེད། ཞིང་མེད་ས་ལ། ད་དེ་འདྲ་ཡིན་དུས་དེའི་བར་ལམ་ལས་དམག་རྩིས་འདྲ་ཅིག་ཏུ་བཙལ་ནས། དེ་ནི་སྐྱ་བང་འདྲ་བསྒྲིགས། ཚང་མ་རྟ་དམག་རེད་བ་ད། སྐྱ་བང་འདྲ་བསྒྲིགས་ནས་དེ་ནི་སྦ་རྒྱ་ཟེར་ནས་ད་ལྟ་ཏི་སི་འབྲུག་ཟློས་གར་ཁང་གི་ཀ་རི་ཀོ་རི་མཛད་སྒོ་གི་སྐབས་ལ་ཁྱེད་དར་ལྕོག་འདྲ་ཆུང་ཆུང་ཅིག་ཡོད་ལེ། ད་ལྟ་འདི་གི་དཔུང་ཁུག་ལ་བསྒྲིགས་འདུག་གི་དེ་སྐད་སྣེ་མོ་དེ་དེར་སྦ་རྒྱ་འདྲ་ཅིག་ཟེར་འདུག་ད། དེ་འདྲ་དེ་གའི་རྒྱལ་མོ་དབུ་འདུག་ཅིག་ཅིག་རོ། དེ་ནས་དུང་ཕྱོགས་ཟེར་དུས། དེ་ནས་ཅོ་ལ་རྒྱག་རྒྱག་ལ་བྱས་ཏེ། ད་དམག་མི་ཁེ་ཁོ་རྒྱུ་ཁེ་ཕ། མདུན་ཤོད་བྱེད་དགོས་ན་འདྲ། ཚུར་ཕྱིར་འཐེན་བྱེད་དགོས་ན་འདྲ། ད་བརྡ་ག་རེ་གཏོང་དགོས་ན་གཏོང་བཞིན་གི། དེ་ནས་འབུལ་རྒྱུ་དེ། དབོར། འོང་སེ་དབོར། དེ་ནས་རྔ་ཆེན་པོ་གཅིག་གྲོང་ཁ་འདི་ན་ལས། ནས་དེ་ནས་ཟད་ནས་དེ་ནས་ལག་པ་གཡས་གཡོན་གཉིས་ཀྱིས། དེ་ནས་ཕ་ཀ་ནས་ཚུར་ལྡང་ཚུར་ཀ་ནས་ཕར་ལྡང་། གྲི་ཧུག་འདི་ན་ལས་དེ་ནས་རྔ་ལུང་དེ་སྐེ་ལོག་ན་ལས་བསྐོན་ནས་གྲི་ཧུག་འདི་ན་སྐྱེས་ནས་དེ་ནས་འབར་ཐང་འབར་ཐང་ཟེར་ནས། ཡོ་གི་འདྲ་སྙིང་གི་དེ་ནས་རྒྱབ་རི་འདྲ་ཡིན་འདུག་ད་དེ་འདྲ་འོ་འདི་ཡོད་ད། དེ་ནས་དམག་དར། ད་ད་བ་ཡོང་གི་དམག་དར། ཟེར་དགོས་ན་ད་ཡ་ཁྱེད་ཟེར་དགོས་ན་ཁྱེད་འདྲ་ཡོད་ན་ད་དེ་ཁོ་ནས། ད་ནི་ཁྱེད་ཨ་ཨི་འདྲ་ཟེར་ནས་ཁྱེད་ཟེར་ནས་དེ་ནི་མ་འཇོམས་དང་ལིན་རོ་དང་། དེ་ལས་འགྲོ་བའི་གི་དུས་ལས་ཉི་མ་གཅིག་འོ་དཔེར་ན་ཕ་གི་ཐོག་མ་དེ་ཐེ་སོ་ཕ་ལས་ཨ་བཙལ་ཡོང་ད། དེ་ནས་ཐེ་སོ་ཕ་ལས་ཨ་བཙལ་ཡོང་དུས་དེ་ད་ཕོ་བ་ས་མ་གི་ལ་སྟོད་ས་མ་གི་ད་གྲོལ་དགོས་རེད་ཟེར་བའི་གི་དུས་ཚོད་ཚེ་དེ་ནས་དེ་ན་ཉི་མ་གཉིས་སོང་སོང་གི་ཆེ་དེ་ཡིན་ན། ད་འདུག་ད་དེ་རིང་བཀའ་བློན་འདྲ་ཅིག་ཡིན་ན། དེ་ནས་ད་ལོ་དེ་ལྔ་ཚ་བདུན་ཚ། དེ་ནས་ཡོང་བཞིན་ཐམས་ཅད་ཤི་མོ་བར་དོ་དཔེར་ན་ཀོལ་མ་རེད་ཡ། དེ་ནས་ཡོང་བཞིན་ཐམས་ཅད་ཀྱི་ནང་ལས་ལྟ་སོགས་འཛོམས་འཛོམས་མོ་རྒྱབ་རྒྱུ་དོ། དེ་ནས་རྩྭ་སོག་མ་ལ་སོགས་པ་འཕྲོག་རྒྱུ། ད་དེ་འདྲ་ཨ་ཡི་གི་དུས་ལས་དེ་ནི་ངའི་གི་ཉེ་ལས་རེད། ངོ་ར་ཀུན་བཟང་སེམས་ཀྱི་ཡོད་རེད། ཁོ་ཚོ་ལས་རྒྱུ་དཔལ་འབྱོར་ཧོ་ཚེ་ཡོད་རེད། དེ་གསུང་བ་དོ་དེ་ཡི་ལས་ད་དང་དོན་འདྲ་མི་རིགས་ཆི་མི་རིགས་དེ་ངའི་ད་ཀུན་རྒྱུ་ཀུན་ག་སྟེང་དེ་གི་དེ་ཆ་ཧང་གི་དེའི་སྐབས་ལ་རང་མ་རེད། སྔ་སེ་ནི་འགྲོ་འདུག་པོ་སོང་ཡིན་འདུག་གི་དུས་དེ་ཁོ་ལ་ཡག་གི་ཡོད་དུས་དེ་ཁོས་གོན་དེ་ཡོད་དུས། དེ་ནི་རྩྭ་ཚང་མ་འཕྲོག་ཡོང་དུས་ཁོས་ཚུར་སྐྱོང་ཚུར་འཕྲོག་དུས་དེ་ནི་བོད་དམག་དེ་ཁེ་དེ་ནི་དབང་དུ་ལོ་དུ་ལས་དེ་ཅི་ཙུག་རྒྱ་ཡོད་ད་སི་ཏོག་ཅིག་སི་ཏོག་ཟེར་ནས་ད་ཁ་རི་ཁ་དུང་གི་མགོ་ལས་དེ་ནི་སྒར་རྒྱུ་ཁེ་དེའི་གྲས་དེ་ལས་སི་ཏོག་ཟེར་བ། དུས་སྔོ་སྨན་ཅིག་རེད་མི་ཚེ། སྔོ་སྨན་ཁྲག་འགྱུར་འདྲ་ཅིག་རེད་མི་ཚེ། དེ་མི་ཅི་ཐོ་ཡོད་མི་ད་ད་དེ་ཆང་དེ་དོ་ཆང་ཟེར་རྒྱུ་དེ་དོ་མ་གི་སྐུ་ཤིང་ཟེར་རྒྱུ་དེ་དོ། དེ་ནས་ཆག་གྲོ་ཟེར་རྒྱུ་དེ་གི་བླ་མ་ཆེན་པོ་ཅིག་དེ་ནས་ཤོང་ཤིང་ཟེར་མི་འདྲ་དོ། ད་དེ་གི་གསུང་བ་ཡག་པོ་བླ་མ་ནས་ཁྱེར་བ་ད། ས་སྐྱ་གོང་མ་རིན་པོ་ཆེ་འདྲ་དོ། ད་ང་གི་ས་ནས་འདྲ་ཡིན་ན། ས་སྐྱ་གོང་མ་རིན་པོ་ཆེ་འདྲ་དོ། དེ་ནས་ཀྲུའུ་རེན་རྒྱ་སྤྲུལ་འདྲ་དོ། སྐུ་ཞབས་ཀུན་དགའ་བསྟན་འཛིན་འདྲ་དོ། དེ་ནས་ད་འཛི་སྒར་ལྷ་མཆོག་རྡོ་རྗེ་འདྲ། ད་དེ་བླ་ཆེན་ངོ་མ་རེད་བ། དེ་གི་འདྲ་ཞིག་ཡོད་ན་དཔེ་ནང་པ་ཆེན་པོ་རྩི་རེད། དེ་ནས་གཙོ་ཆེ་བ་གསུང་བ་ཟེར་གྱི་དེ་གཏེར་མ་ལི་མ། གནམ་ལྕགས་ཕུར་པ། བསམ་ཡས་རྡོ་ར། དེ་ནས་ད་དེ་གི་གནས་ཆེན་པོ་ལས་རྩི་རེད་བ། ད་ཆ་རྐྱེན་ཡོད་མོ། དཔལ་འབྱོར་ཡོད་མོ། ཐམས་ཅད་ཀྱི་གསུང་བ་དེ་གནས་ཆེན་པོ་རྩི་རེད། དེ་ནི་ང་ཚོ་ཁྱིམ་རྒྱུད་འདྲ་ཅིག་ཡིན་ན་སྟག་དེ་དང་གཅིག་བོའུ་དེ་དང་གཉིས་གསུང་བ་དེ་གསུང་གནས་ཆེན་པོ་འདྲ་རྩི་འདུག་མི་ཁེ། དེ་ནི་བ་གི་འདྲ་རེད། དེ་ནི་ད་དེ་ཡིན་དུས་དེ་ནི་ད་ཁ་སྐོང་ནི་མ་རེད་དུས་ལས་ད་ངའི་ཚོང་ལས་མི་ཚེ་འདི་ལས་ཡིག་རྩ་ཡག་པོ་ཡོད་རེད། ཀ་ར་ཤེས་རབ་ཟེར་གྱི་ཡོད་རེད། ད་ལྟ་ཁྲི་སྲོང་བོང་སྡུག་ནི་བོང་སོ་ནི་རེད། བོང་སོ་ནི་རེད། དེ་ནས་བུ་ཁྲིད་མ་ཟེར་གྱི་ཡོད་རེད། དེ་ནས་དེ་ངའི་ཨ་སུ་གི་འདུག་རོགས་རེད། ད་ལྷག་ཏུ་བུ་ཁྲིད་མ་འདྲ་འདྲ་ཅིག་ཡིན་ན་ད་དེ་ཁྲི་སྲོང་ཡོང་ནས་བློ་ཁོག་ཆེ་དགོས་ན་རེ་རེ་མ་རེད་ཟེར་སྲོལ་ཡོད་རེད། ད་དེ་ཅིག་ངའི་ཚོ་གི་མཚན་ཆོས་ཡིན། སྐྱེ་ཡི་དེ་ནི་གཉེན་ཉེ་ཡིན་ཚར་དུས། ངན་པ་རྒྱུས་ཡོད་ལྷ་ཁང་སྐོར་གཉེར་ཟེར་མི་འདྲ་ཡིན་དུས། དེ་ནི་ངའི་ཚོ་ས་ཡོང་ད་ངའི་ཕ་དོ་གི་ད་མི་རིགས་ས་ལ་ཅིག་དཔེ་དོགས་འདུག་གི་རྒྱུ་མཚན་འདྲ་ཅིག་ཡིན་དུས་ལས་དེ་ནི། ད་ཁོང་གཉིས་ངའི་ཚོང་ས་ཡོང་། ཨོ་དེ་ནས་དེ་དུས་རྟ་ཤག་ཟེར་ནས་ད་རྟ་གྱི་དེ་ཐམས་ཅད་མི་རིགས་ལ་མཐོང་ཡོད་ན། དེ་ནས་ད་སྡེ་པ་གཞུང་མ་མི་དོ་དེ་ནས་ད་དཔོན་པོ་ད་དེ་གི་འཕྲོག་བཅོམ་དྲག་མོ་ཡིན་གི་འབད་ནི་འོ། དེ་ནས་ངེད་ཀྱི་ས་ནས་འོ་ད་དེ་གི་དགོས་གལ་རྟ་དོ་གྱི་དོ་དེ་གི་དགོས་གལ་ཆེ་དུས། དེ་ནི་འཕྲོག་བཅོམ་ཡིན་པའི་གི་དོགས་པ་གི་ཐོག་ནས་དེ་ནི་ངེད་ཀྱི་རག་གི་སྦུག་ལས། རྟ་དྲེལ་གྱི་དྲིལ་བུ་དང་དེ་གི་ཕར་ལེན། དངོས་མེད་ཡས་ནས་དེ་ནི་ཀློང་རྒྱ་ཚོང་ཟེར་ནས་ངའི་ཚོང་ས་ད་ཚོང་པ་ཅིག་ཡོང་ད་ག་དུས་ཡིན་ན། དབྱར་སྐྱིད་ཀྱི་དུས་ལ་དེ་ནི་འབུ་རྫ་པི་སོང་། ཤ་ར་གླ་རྩི། ད་དེ་གི་ས་མདོ་ཁ་ཡིན་དུས་དེ་ནི་ཚོང་མ་ཚོང་མ་དེ་ན་ཀློང་རྒྱ་ཟེར་དུས་ཚོང་པ་ཆེན་པོ་རེད་དེ། དེ་ནི་བར་སེ་གི་ཚོང་པ་རེད་ཟེར་ནས། ཀྱེ་ད་ད་དེ་འབུ་བུ་མོ་འོ་ཐམས་ཅད་སྒྲུབ་ཤ་ར་གླ་རྩི་ཉོ། ད་དེ་འདྲ་ཡིན་ནི་དེ་འདྲའི་མེད་དེ་ད་དེ་མདོ་ལ་རྒྱལ། དེ་ནས་སྣ་དུས་བྱ། དེ་ནས་གོས་ཆེན། དེ་ནས་གདན་གྲོང་ཚེ་ལ་སོགས་པ་གི་རིགས་ཤེས་འདྲ་ཡིན་དེ་ད་དེ་ཡིན་འདྲ་ཡིན་དེ་ཚོང་རྒྱག་ནི་མི་ཅིག་ཡོད་རེད་ཨ། དེ་ནས་ད་དེ་སྦུག་དེ་ན་རྟ་དྲེལ་ལས་ཆག་གོན་འདུག་འདུག་རེད། དེ་ནས་ཀོ་ཅི་རེ་རེ་འབབ་ཟེར་ནས། དེ་ནས་ཁྱིམ་ཕུང་ཞུ་ཟེར། དེ་ནས་བཀྲ་ཤིས་ཟེར་ནས་ད་གཡོག་པོ་ཆག་བྲིས་ནོ་དེ། གི་དེ་ནས་ཁྱེད་ཀྱི་ད་དེ་ཁང་ཅིག་ཁང་ཟེར་གྱི་དེ་ད་སྒང་གི་ཆོས་དང་འདྲ་གི་དེ་རིགས་ཉུང་ཡོད་ན་དེ་ཡག་པོ་ཡོད་རེད། ད་ཀོ་བ་བོ་རེ་ཚ་གི་ཚོ་སྒང་གི་ཆོས་དང་འདྲ་གི་བཟོས་ནས་དེ་ནས་ཕ་ནི་ཁུང་མི་རེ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 ་གི་ནང་ལ་ཚོ་རྒྱུ་ནས་དེ་རྒྱུ་ནས་ཚོ་ཁ་དྲོག་ནས་དེ་ནས་ཀུན་མདོག་ན་ལས་དེ་ཁོག་གི་རྒྱབ་ཀྱི་ཆོ་ལི། སྐད་ཡིན་ན་བ་སྐད་ཡིན་བདེ་མོ་དང་ནང་ལ་ཤོང་ཚུལ་ཆེན་པོ་ཡོད་ལས་དཔེ་ཐབས་བདེ་མོ། དེ་ནས་ཁང་ཟེར་གྱི་དེ། དེ་ཕོང་ཡིན་གི་ཟེར་ཏེ་དེ་ནས་ཡང་དེ་རེད་དེ་ཨ་ཁོ་དེ་དེ་འབབ་སེམས་ཀྱི་ཕོང་ཞིག་ཡང་ཁང་གི་ཕོང་གི་འདུག་དེ་ནས་ཁོ་སྐྲག་སྣང་འདྲ་ཅིག་བཤད་ཡོང་དུས་ཕ་རྒན་ལ་དེ་ལས་སར་སོང་དེ་འདྲ་བཤད་ནས་དེ་ནས་རེད་ཁོང་གཉིས་རེད་འདུག་དེ་འདྲ་ཞིག་ཕོང་བྱུང་ཞེས་ཨ། ཕ་རྒན་ལ་དེ་ཛ་དྲག་ཆེན་པོ་ཡོད་རེད། མ་གི་ལས་རྒྱུ་འབྲས་འདྲ་བཙན་པོ་ཅིག་རེད། དེ་ཡིན་དུས་རྒྱ་འོ་ད་འགྲོ་མ་འགྲོ་ཡིན་འདུག་དུས་ཅིག་གུར་དགའ་ཡིན་དེར་ཞེ་ཉིན་མོ་འགྲོ་ཚ་མི་གི་མི་ལ་འགྲོ་དུས་ཁྱེད་ད་ཅ་ལག་མ་ཡོད་འདྲ་དོ་གནས་ཆེན་པོ་དེ་འདྲ་ཡིན་ན་ཕ་སྤྲད་ཤོག་རྒྱ་ད་དེ་འདྲ་དེ་མིན་དེ་སུ་གོང་ཉིད་ཤོག་ཟེར། ཅང་རེ་ས་ས་མི་རྡོ་རྡོ་མི་ལ་ད་ལྟ་ཅ་ལག་དེ་གི་ཕར་ཤོག་ཤོག་མི་ད་ལྟ་བསྡད་པ་ཡིན། ལེགས་ཅི་མི་དེ་ཏང་ཙ་ན་ཚ་གི་ཤི་ཀ་དེ་ཁོ་གཉིས་འོ་སྐྲག་པ་འདྲ་བྱས། དེ་ནི་ཕར་དེ་ད་དེ་ནི་ཆེ་བ་ས་མི་འགས་དེ་འདི་དེ་ནི་ཁོ་གི་ཡ་གི་ཕ་ཡུལ་ལ་དེ་ནི་ཡར་འགྲོ་དེ་ཀོང་ལི་ལྔ་གི་ས་མཚམས་རེད། དེ་སོ་ཚང་གོ་ཐོང་ས་ས་དང་། ད་དེ་ད་ཕྱི་ཉིན་མོ་དེ་ནས་དད་པ་ཡུལ་ཐམས་ཅད་དེ་ནས་ད་ཤག་འགྲོ་དྲག་ཏུ་ཤག་ཟེར་ན་ད་བྲོས་འགྲོ་ར་བ་ད་ཁྲི་སྲོང་ཡུམ་བརྒྱུད་ནས་དེ་ནས་ནི་སྐེ་ལྷས་ལ་བརྒྱབ། དེ་ནས་ནི་ཆུ་གཉིས་མདོ་ལ་སླེབས། དེ་ནས་ནི་ཅོ་གཞུང་མ་གི་ས་ཆ་ལ་སླེབས། དེ་ནས་ནི་ད་ནི་ད་རྒྱ་སྟག་གཉིས་མདོ་ད་ནི་འོ་ད་ཐོག་ཆ་རོང་བརྒྱུད་ནས་དེ་ཆབ་མདོ་འགྲོ་སའི་གི་ལམ་ཁ་དེ་རེད་ཡ། དེ་ནས་དད་པ་ཡུལ་མ་ཨ་མ་ཐམས་ཅད་དེ་ནས་ཡ་ཟ་མ་ཉོ་ཡོད་རེད་ད། དེ་འདྲ་ཡི་གཙོ་ཆེ་བ་དམག་མི་རེད་བ་ད། མདའ་དཔོན་དེ་གི་ཁ་འོག་ལ་དམག་མི་ག་ཚད་ཡོད་ཤེས་ཡོད་ན་500་ཙམ་ག་ཚད་ཡོད་ཤེས་ཡོད་ན། ད་དེ་དེ་གི་ཡོད་འགྲོ། དེ་ནས་ཡར་བཞག་འགྲོ་དུས། ཁོང་གཉིས་ཁྱེད་དེ་འདྲ་ཅིག་ཁྱེད། དེ་ནས་ཅིག་རྒྱུ་རེ་སེ་ཉབ་ཁྱེད་ཅིག་ཡིན་ནུམ་ཅིག་ཡིན་ཚར་དུས། དེ་ནས་བོང་དུས་ཟེར་ས་དེ་ནས་ཁོང་གཉིས་མེ་ཡོང་དུས། ཚང་གོ་ཐོང་གི་ཐོང་སྟོད་ཨ་ན་ལས་ད་ཤི་ད་ཕིན་ཟེར་གྱི་དེ་རྒྱག་རྒྱབ་གི་ཡོད་རེད། དེ་ན་ལས་ཙེ་དུས་མ་ནི་བོད་པ་ཙེ་ལས་སྡོད་ཐུབ། དེ་ནས་བོད་པ་ཁོ་ད་དེ་དུས་ག་ས་གང་ལས་ཁོ་རང་ཚོ་ཕ་སྔ་ཙ་གཅིག་དང་བླ་སྔ་ཙ་གཅིག་གི་དོན་དུ་མི་མང་དེ་ལས་རྒྱབ་རྟེན་མི་ཆོག་མི་མང་ཐམས་ཅད་དགྲ་རུ་བཟུང་ནས། དེ་ནས་ཐོ་ཚེ་རི་ཚེ་སྐྱོང་འཕྲོག་སྡོམ་གསུམ་ཡིན་འདུག་ཞེས། དེ་ནས་ལམ་ཕྱོགས་ཀྱི་ཡོད་དུས། དེ་ནས་ཨ་དགའ་ཡོང་ནས་དེ་ན་ལ་སྤོང་ཐེངས་ཡོད་རེད་ཡ། དེ་ནས་དེ་གི་དེ་ན་ལས་རྩ་ཡོང་དུས་ཁོང་གཉིས་ཚ་ཆུང་ཚ་ཆུང་ཟེར་ནས་ལུང་པ་གཉིས་ཡོད་རེད་ཡ། ཚ་ཆུང་ནང་ལས་འཛུལ་སུ་ཡོད་ཞིག་གི་འཛུལ་དུས་དེའི་ཞེ་ཉག་འདྲ་ཅིག་ཡོད་ཡིན་ཞིག་ག་དེ་ནས་བུ་ཁྲིད་ལ་དེ་ལས་དེ་ནས་ཁྱོད་ཀྱི་སྟག་གཉིས་དེ་སོང་དུས་ཟེར་ནས་ཀ་ར་ལ་དེ་ཁ་ཞེ་ཉག་འདྲ་ཅིག་ཡོད་ཞིག་ག་དེ་ནས་མ་ལྟ་ཡོད་ཀྱི་དུས་ལས། དེ་ནས་མ་ནི་ཁ་དོག་ར་བཙུགས་ཏེ་བསྡད་ཡོད་དུས། དེ་སྐད་འཕེན་ཡོང་དུས་ཐོད་ཀྱི་ལོ་དེ་ཅིག་རྒྱག་པ་ཀ་ར་ལ་འདི་དེ་ན་ཟེར་ཟེར། ད་དེ་ན་ཟེར་ཟེར་ནས་དེ་ནས་ཡར་ཤར་འགྲོ་དུས་ད་ཀ་ལྷེ་ལ་ཐུག་ཡུལ་ལ་ལ་དེ་རྒྱབ་ཆུ་གཉིས་མདོ་ལ་བཙལ་འགྲོ་རེད། དེ་ནས་ཅོག་ཁོག་ནས་ཡར་འགྲོ་ནས་སེ་ལོ་གྲངས་ཀ་ནས་ཡར་འགྲོ་ནས་ད་དེ་ནས་ཅོག་ཁོག་ལ་གི་ལ་མན་ཆོད་དུ་ཆུ་གཉིས་མདོ་ཡན་ཆོད་ལས། ད་བན་ཡེ་ཚེ་གི་ས་ཆ་རེད། གོང་ལ་ཡིག་སྐྱོན་ནང་ཚེ་གི་ས་ཆ་རེད། ད་ལ་གི་ལ་ཡོང་ནི་ཐག་འགའ་འབད་ས་དེ་ན་ལས་དེ་ནི་སྐྱོ་གནམ་རྡོ་ཐོང་ཟེར་ནས་དེ་ནི་ས་ཆ་ཅིག་ཡོད་རེད། ད་དེ་ན་དེ་ནི་མ་དམག་སྒར་རྒྱག་བསྡད་ཡོད་ཀྱི་འདུག་བ། ད་དམག་སྒར་རྒྱག་དེ་ན་བསྡད་དེ་རེད། དེ་ནས་དེ་ཡེ་དུས་ད་བསྟན་པ་གཞུང་ཤ་ཚ། ཨོ། མ་ཡེ། དེ་ཀ་ཨོ་ནེ་རེ་ཅེ་ན། དེ་བཀའ་གཞུང་དང་དཔོན་མདོ་ལས་དེ་མ་འདོད་དོན་འདྲ་ཡིན་ནོ་མི་ཅི་ཡོད་ད་ཁྱེར་ཡིན་ཟེར་ན། ནག་མོ་བཀྲ་ཡོང་ཟེར་གྱི་ཡོད་ད་བ། བཀྲ་ཡོང་ཟེར་གྱི་དེ་གི་ཕ་ཡུལ་དེ། དེ་ནི་ཕ་ནི་སྨར་ཁམས་པ་ཞིག་ནི་རེད་ཟེར། ནག་མོ་ཤེས་ཤིང་མ་ཅི་ཡོད་ད་དེ་ནི་ལ་བི་འདྲ་ཡིན་ནས་དེ་འགྲོ་འདུག་ད་འདི་རང་འདྲ་ངེད་ཀྱི་ཨ་ཉོ་གི་དེ་ན་ཅིག་མ་འཛའ་འཛའ་འདྲ་ཅིག་དེ་ནི་འགྲོ་དེ། ད་དེ་འགྲོ་ཚར་དུས་དེ་ནི་ཉི་མ་གཅིག་གཉིས་ཁེ་ཚང་ནི་དེ་ནི་རྒྱ་མི་གི་སྐད་བཏགས་ལས་བཏགས་ཤིག་ཡེ་ཤི་ཡེ་ཤི་དེ་ནི་ཡོང་ཤི་ཡོད་རེད་བ། དེ་ནི་ཞོགས་པ། ཟོག་ཚང་གི་ཐམས་ཅད་རི་ཁ་ལས་རྒྱལ་ཚ་ཚེ་རིང་། འདི་ཁོང་ཚོ་ལས་ཅི་དོན་སུ་ཡིན་ན་ཅི་སུ་ཡིན་མི་དེ་ཡང་མ་འདི་གའི་ཆུ་གཉིས་མདོ། དེ་ནི་རྫོང་སྣང་བ་མ་ན་ལས། དེ་ནི་ངེད་ཚོ་ཤིང་གཅིག་དང་ཞོགས་པའི་ཚོ་ཤིང་གཅིག་ཡོད་རེད་ཡ། དེ་ནང་མ་ན་ལས་མི་དང་པོ་ལྟ་དུས་ཅི་དགོས་འདྲ་ཁེ་རུ་རིགས་དེ་ཤ་ཉོབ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 ་འདྲ་ཡིན་ནོ་མང་པོ་མ་ཤེས། ཨོ་ཙེ་འདི་འདྲ་དེ་ལྟ་ཡ་ཡེ་དུས། ཁྱེད་མེ་མདའ་དང་ཅི་ཆང་དང་ད་དེ་གི་ཁྱེད་ལྕགས་ཀྱི་འོད། ཉི་མ་ཚོ་ཤ་ལས་དོ་ནི་མ་མ་ཡི་ཐུག་དེ་ཡོད་ར་བའི་ལིང་ལིང་འདྲ་ཡི་དུས། ཨ་ཅག་ཙེ་འདི་འདྲ་འདྲ་ཅི་བྱེད། བོད་པ་དེ་ཡ་ཅི་དེ་ནི་ཁ་གོང་གྲོང་ལས་མི་མང་པོ་ཡོད་ར་བ། ཨ་ཙེ་ཚང་མ་ཁེ་རི་དུས་ལས། དེ་ནས་ཉ་ཤི་རྫོང་དཔོན་དེ་ད་ཨ་ན་ཉ་ཤི་ཁ་གོང་ཕོ་བྲང་མེད་ཚར་དུས། དེ་ནས་ཕོ་བྲང་གི་ཚབ་ཟེར་དགོས་ན་འདྲ་དེ་ད་ངེད་ཚོ་ཁང་པ་རེད་དུས་ཡོད་རེད། སྡེ་པ་གཞུང་མི་འཇིན་བཤད་ན་འདྲ་རྒྱ་ཡང་འཇིན་བཤད་ན་འདྲ། དེ་ནས་ཉ་ཤི་རྫོང་འགོ་གི་རྫོང་དཔོན་བསྡད་ན་འདྲ། ད་དེ་ལས་ཁྱི་སྡེ་པ་གཞུང་གི་དེ་ནས་ད་རང་གི་དོ་དེ་ནས་དྲུང་ཀོ་དོ་དྲུང་ཤ་སེ་སེ་མི་འདྲ་དེ་གི་སོ་དོ་སོ་ཡོད་ན། དེ་གི་ལས་གདན་ཡིན་དོ་སུམ་རྩ་གཉིས་རྩ་བཞི་རྩ་ཟེར། གནམ་ལས་གནམ་གཡོག་རྒྱབ་རྒྱུ་རྒྱ་ལས་རྒྱ་གཡོག་རྒྱབ་རྒྱུ། དེ་ནས་ཐོབ་ཐང་གི་ཐོག་ནས་འགའ་རེ་ལ་ནི་གྲོང་ཚེ་སྟེང་འགའ་རེ་ལ་ནི་ཤིང་མ་སྟེང་། དེ་ནས་ཤིང་མ་གི་སྟེང་ལས་གོས་ཤིང་གི་ཁ་གོང་མ། ཁ་གོང་རེ་ཡིན་པོ་དེ་ལས་ཐོང་སྟེ་རྒྱ་ལི་ཀེ། ད་དེ་འདྲ་ཐོབ་ཐང་ལ་པ་ལི་ཀེ་དེ་ཡོད་དུས་ད་དེ་གི་ཚང་མ་ངེད་ཚོ་ལས་མཁོ་འདོན་བྱེད་རྒྱུ་ཡོད་རེད། འབུལ་སུམ་ཆ། དེ་ནས་གཉིས་ཆ། དེ་འདྲ། དེ་ཚོ་ཐོང་མི་ད་ཟུག་ད་བཟང་བཟོ་མི་སུ་ཡིན་ན་དེ་ལ། དེ་གའི་སྐབས་ལ་བླ་འདོན་ཡིན་དུས་དེ་ནས་ངེད་ཚོ་ལ་ཚུ་དེ་གི་གླ་ཆ་ཟེར་མི་འདྲ་ཡ་གི་དུས་སུ་ལ་མ་རེད་ཁྱོད་ར་རེད། ཨོ་དེ་གི་འདྲ། རུག་ཡོད་རེད། དེ་ནས་ད་དེ་ཡིན་དུས། དེ་ནས་ཉ་ཤི་རྫོང་དཔོན་ཚེ་དབང་རྣམ་རྒྱལ་དང་གཅིག་ངའི་ཕ་དང་གཉིས། ཉ་ཤི་ཚུ་ལུང་ཤོག་དྲུག་གི་ཡིན་ཉེ། སྟག་རི་མགོ་རུ་ཟེར་མི་གཅིག་ཡོད་རེད་ད་དེ། དེ་བཞིན་དུ་ཐོང་མི་ད་བཟང་བཟོ་མི་ད་དེ་ན་ལས་མི་མང་པོ་སྡེ་གྲོང་པ་ཁེ། མི་འོ་ཡ་ཆེན་པོ་མང་པོ་ཡོད་རེད་བ་ད་ཡ། 85ཚ་གཅིག་ཤོག་ཟེར་ནས་མ་འདི་ཁེ་དེ་ནས་ངའི་ཤིང་ཆེན་པོ་གཅིག་ཁོང་རྒྱབ་དེ་ན་ཡོད་རེད། དེའི་སྣེ་མ་ན་ལས་དེ་ནས་ཟམ་པ་ཡོད་ར། ཟམ་པ་གི་ཕར་མ་ན་འགྲོ་ནས། དེ་ནས་བང་འདྲ་བསྒྲིགས། དར་དཀར་དེ་དེ་ནས་ཨེ་འདྲ་ཨེ་འདྲ་ཡི་ཨེ་འདྲ་ཨེ་འདྲ་ཡི་ཤུགས་འདུག་ཞིག་ཡོད། ད་དེ་གི་མགོ་ལྟག་གི་རྣམ་པ་མཚོན་ཚུལ་རེ་རེ་འདུག་བ། དེ་ནས་དེ་ཡོད་དུས་དེ་ནས་རྒྱ་ཐམས་ཅད་ཕ་འདི་གི་ད་ལྟ་ཞིང་ཁ་ནང་དེ་ཡ་ཕུག་སྒོ་ཟེར་ས་དེ་ན་རྒྱ་ཕུག་སྒོ་ནི་ཕུག་གི་ཁ་གི་སུ་དེ་དེ་ཟེར་ར་གི་རིང་དུ་ནི། མེ་ཉལ་ཉལ་ལ་ཡི་ཤ་ཉལ་ཉལ་ལ་ཡི་དེ་ནི་མེ་བཙལ་ཡོང་། དེ་ནི་ཁ་སྒོ་གྲོང་ནང་བཙལ་ཡོང་ད། དེ་ཁ་སྒོ་གྲོང་ནང་བཙལ་ཡོང་ཡི་གི་དུས་ལས། དེ་ནི་ད་ངའི་ཚོང་ཚོར་སྐོར་གཅིག་གཉིས་ཙམ་ཡོད་ད། དེ་ཀྱེ་སྐོར་ཙེ་ཟུག་བསྡད་ནའོ། དེ་ནི་ར་ནང་དུ་ཁོང་སྟེང་ཤོད་པ་སོང་ལས་དེ་ནི་གྲོང་པ་དེ་ནང་དེ་ན་ལས་ད་ནུ་ཀྱི་བོད་པ་ཡོད་རེད། བོད་དམག་ཡོད་རེད། སང་ཡིན་སེང་གེ་ཚངས་པ་བ་ཚངས་པ་བ་འདྲ་ཟེར་ནས། དེ་ནི་ཁང་པ་ཐམས་ཅད་ནང་འཛུལ་འདུག་ཡོད་ད། ད་ཚངས་པ་ཟེར་གྱི་དེ་ནི་ང་ཚོ་སྡེ་པ་གཞུང་གི་དམག་མི་ལས་ཚངས་པ་ཟེར་རིགས་འདུག་བ། དེ་ཡིན་དུས་དེ་ལས་རྒྱ་དཔོན་དང་ཐོང་སི་དང་ད་དེ་གི་ཡོད་ད། ད་རྫོང་དཔོན་དང་ཨོ་ཡིན་ཉེ་དང་ངེད་ཀྱི་ཕ་དང་ད་དེ་གི་ཕ་ན་ལས་ཨོ་དེ་ནི་ཅིག་ཚོང་ཚོ་ཟེར་དགོས་ན་འདྲ། ལ་ལུང་ཟེར་དགོས་ན་འདྲ། ཡེ་རེ་འདུག་ཞིག་ཡོད་ད། དེ་ནས་རྒྱ་ཐམས་ཅད་གྲོང་ནང་ལ་བཙལ་ཡིན་ཚ་དེ་ནས་ཤོད་པ་ནི་དཔེ་ངོ་མ་གོ་བདེ་ཡ་ལྟ་བུ་འདྲ་མ་ཡིན་པ་ཅིག་ཤོད་པ། འཇམ་པོ་ཅིག་ཞི་འཇམ་འདྲ་ཅིག་དེ་ནས་ད་ཁོང་ཚོ་གི་དེ་དུས་གོ་ལག་དང་འདྲ་ཡིན་ན་ཆེ་བས་ཆོག་པ་རེད། འབའ་རྩེ་ཟེར་ལེ་འདྲ། གད་པ་ཟེར་ལེ་འདྲ། ཨོ་ཀྲུང་ཀྲེན་ཟེར་ལེ་འདྲ། རི་པིན་ཟེར་ལེ་འདྲ། དེ་ནི་ཆེ་བས་ཆོག་པ་རེད། མི་ཚེ་དེ་འདྲ་དེ་འདྲ་གི་དེ་ནི་56ལོ་དང་59ལོ་དེ་གི་འདྲ་གི་མཚོན་ཆ་ཡོད་མ་རེད། དེ་ནས་སྦག་སྦག་ཅིག་ཨོ་དེ་ཅིག་ལྕགས་ཀྱི་ཉག་ང་རེད་སོང་ལ་ཅིག་ཕྲུ་གུ་ཆང་ཟེར་ལ་ཅིག་དང་། ཨོ་ད་དེ་མེ་མདའ་གི་རིམ་པ་འདྲ་དེ་བཞི་ཚ་ཅིག་ཡོད་རེད་བ། བཅུ་གང་ཆང་དང་གཅིག་དེ་ནས་སྦག་སྦག་དེ་དང་གཉིས། མེ་མདའ་སྤྱི་བཏང་གི་དེ་ནས་མང་ཁོ་རྒྱུ་དེ་ཡིག་རིམ་པ་ཆེ་འདྲ་ཞིག་ཡོད་ན་ད་མང་དེ་རེད་བ། དེ་ནས་རྒྱ་དཔོན་ཐམས་ཅད་ལས་དེ་ནས་ལན་ཁྲུང་ད་ཡོད་རེད་བ། ད་དེའི་རིམ་པ་གཞན་འདྲ་ཡིན་དུས་གོ་ལག་དང་ཚོད་ཚོད་རེད། དེ་ནས་དེའི་མ་ཚད་དེ་ནས་ཟ་གོས་ཀྱི་སྐོར་ལ་ཡིན་ན་དཔེ་དཀའ་ངལ་ཆེན་པོ་རེད། ད་མི་ཚེ་གི་ཡིན་ན་འོ་དང་པོ་དང་པོ་ལས་ད་ཁོ་རང་ཚང་གི་ལམ་ཁ་ལ་ཅིག་བཟོ་གི་རེད་མི་ཚེ། དེ་ནས་ངའི་རོགས་ཡིན་ཁོའི་རོགས་ཡིན་སེམས་ཁ་པོ་རེད་བ། དེ་ཡིན་དུས་དེ་ནས་འབྲས་དང་དེ་གི་ད་ཁེ་ཁེ་དམིགས་པ་ཁེ་རོམ་ཁྲི་ཚ་རེ་ཤུགས་ཁྲོ་རྒྱལ་དེ་འདྲ་ནང་ལས་འབྲས་དང་བླུགས་ནས་མདའ་གི་གཡས་ཤེས་ཡིན་འབྲས་དེ་གཡོན་ཤེས་ཡིན་ནས་དེ་ནས་ཡོད་ད། དེ་ནས་དེ་ཡིན་དུས་ད་སྣོད་ཐབས་ཀྱ་ཡ། དེ་ནས་ཆུ་སྨན་འབུ་ཤིང་དེ་གི་ཁྱི་རི་ཁྱི་གོ་ཡ། དེ་ནས་ཁོང་ཚོ་ཁེ་ཁ་ལག་འདྲ་བཟོ་ཁ་ལག་ཟ་ཚ་ལས་དང་མཉམ་དུ་བཤགས་འགྲོ་ད། བཤགས་འགྲོ་ཡི་དུས་ལས་ཆུ་སྨན་འབུ་ཤིང་སྣོད་ཐབས་ཀྱི་ཁྱི་རི་ཁྱི་གོ་ལས་དེ་ནས་རིམ་པ་སྤྲད། རིམ་པ་སྤྲད་ལས་མི་ཚེ་ད་ང་ཚོ་ཟས་ཞོ་ད་བཅིངས་འགྲོལ་དམག་ཡིན། བོད་མི་དམངས་བཅིངས་འགྲོལ་གཏོང་མི་ཡིན། དེ་ནས་ད་ཁྱི་རི་ཁྱི་གོ་ཟེར་དགོས་རེད། ད་གོང་གི་དཔོན་པོ་བླ་མ་སྤྲུལ་སྐུ་སྡེ་མི་སེར་ཚང་མ་ལས་དེ་ནས་ཀྱི་བསྟན་པ་དྲང་སྲོང་གི་བྱམས་པ་གི་བྱ་བ་འདྲ་རེད་མི་དེ་ནི་དྲག་པོ་དང་དེ་ནི་བཙན་གནོན་མི་ལིག་སྐད་ཆ་འདྲ་བཤད།